ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ། ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་དུ། གོང་ས་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱིས་ཛ་དྲག་དང་དཀའ་སྡུག་འོག་ཡོད་པའི་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཚོའི་ཆེད་དུ་མཆོད་འབུལ་སྨོན་ལམ་རྒྱ་ཆེན་ཞིག་གནང་ཡོད་པའི་སྐོར་དང་། དེ་ནས་བོད་ནང་དུ་བཙུན་མ་ཞིག་གིས་བོད་དོན་ཆེད་སྐད་འབོད་ཁྲོམ་སྐོར་བྱས་པའི་སྐབས། རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ཟླ་བ་འདིའི་ཚེས་26ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་གཙུག་ལག་ཁང་དུ་གོང་ས་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱིས་ཛ་དྲག་དང་དཀའ་སྡུག་འོག་ཡོད་པའི་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཚོའི་ཆེད་དུ་མཆོད་འབུལ་སྨོན་ལམ་རྒྱ་ཆེན་ཞིག་གནང་འདུག། ད་ཐེངས་ཀྱི་མཆོད་འབུལ་སྨོན་ལམ་འདིའི་ཐོག་ཏུ་ཀིརྟི་རིན་པོ་ཆེ་དང་རྣམ་རྒྱལ་གྲྭ་ཚང་གི་མཁན་པོ། བཀའ་བློན་ཁྲི་པ་གཙོས་པའི་ལས་བྱེད་པ་དང་མི་མང་། གྲྭ་བཙུན་སོགས་ཁྱོན་བསྡོམས་མི་གྲངས་2000ཙམ་ཚོགས་ཞུགས་བྱས་འདུག། དེ་དང་བསྟུན་ནས་རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་དུ་དྲག་གནོན་བྱེད་བཞིན་པར་ངོ་རྒོལ་ཆེད་དུ། ཀིརྟི་བྱེས་པ་གྲྭ་ཚང་གི་དགེ་འདུན་པ་གཙོས་པའི་མི་གྲངས་100ཙམ་གྱིས་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བར་དུ་ཞི་བའི་གོམ་བགྲོད་ལས་འགུལ་ཞིག་འགོ་འཛུགས་བྱས་ཡོད་པ་རེད། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་མི་སྣ་གསུམ་གྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་དགོས་འདུན་གཉིས་དང་འབོད་སྐུལ་གཅིག་མ་འགྲུབ་བར་དུ་དུས་ཡུན་ངེས་མེད་རིང་ཟས་བཅད་ངོ་རྒོལ་བྱེད་བཞིན་ཡོད་པ་རེད། དགོས་འདུན་གཉིས་ནི་རྔ་བ་ཀིརྟི་དགོན་པར་རྒྱ་ནག་གི་དམག་གིས་བསྐོར་ནས་བཀག་སྡོམ་དམ་དྲག་དང་། རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་སྤེལ་བཞིན་པ་འཕྲལ་དུ་ཕྱིར་འཐེན་དང་། ཉེ་ལམ་རྔ་བ་ཁུལ་དུ་འཛིན་བཟུང་བྱས་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ། བོད་ནང་གི་ཆབ་སྲིད་བཙོན་པ་རྣམས་ཀྱི་གནས་སྟངས་རྟོག་ཞིབ་ཆེད་དུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐུ་ཚབ་ཅིག་བོད་ནང་དུ་གཏོང་ལེན་བྱ་དགོས་ཞེས་དང་། ཡང་འབོད་སྐུལ་གཅིག་ནི། རྒྱལ་སྤྱིའི་སྒྲིག་འཛུགས་དང་ཚོགས་སྡེ་ཁག་མི་སྒེར་བཅས་ཀྱིས་བོད་རང་བཙན་བདེན་དོན་དང་། བོད་རང་བཙན་བསྐྱར་གསོ་བྱ་རྒྱུར་ངེས་པར་དུ་ཁ་གསལ་བོའི་ཐོག་ནས་རྒྱབ་སྐྱོར་ཡོང་བར་འབོད་སྐུལ་བྱས་འདུག། ཟས་བཅད་ངོ་རྒོལ་བ་རྣམས་ནི། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་དོན་གྲུབ་ལྷ་དར་ལགས་དང་། ཟུང་དྲུང་བཀྲ་ཤིས་ནོར་བཟང་ལགས། དཔལ་འབྱོར་འགན་འཛིན་དཀོན་མཆོག་ཡར་འཕེལ་བཅས་ཡིན་པ་རེད། ཟླ་བ་འདིའི་ཚེས་25ཉིན་ནི་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགུང་ལོ་22ལ་ཕེབས་པའི་འཁྲུངས་སྐར་གྱི་ཉིན་མོ་ཡིན་པས། རྒྱ་གར་རྡ་རམ་ས་ལ་རུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་གི་གོ་སྒྲིག་གིས། པཎ་ཆེན་མཆོག་སྤྲུལ་གང་དུ་ཡོད་དམ་ཞེས་པའི་ལས་འགུལ་ཞིག་སྤེལ་ཡོད་པ་རེད། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་ཀྱིས། དེ་རིང་འདི་ནས་རྒྱལ་སྤྱིའི་སྒྲིག་འཛུགས་ཁག་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས། པཎ་ཆེན་རིན་པོ་ཆེ་བཞུགས་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་བོ་བཟོ་རྒྱུར་རོགས་རམ་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་དང་། ཡང་ཚོགས་པ་ལྔས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་དུ། པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་གྱི་ཉིན་མོ་འདི། རྒྱ་ནག་དམར་པོའི་སྲིད་གཞུང་ལ། པཎ་ཆེན་མཆོག་སྤྲུལ་སྐུ་འཚོ་བཞུགས་ཡོད་མེད་ཀྱི་དཔང་རྟགས་གསལ་བོ་སྟོན་དགོས་པ་ནན་བརྗོད་ཤུགས་དྲག་བྱེད་ཀྱི་ཡོད་ཞེས་བཀོད་འདུག། བཙུན་མ་ཞིག་གིས་བོད་རང་བཙན་གྱི་སྐད་འབོད་ཁྲོམ་སྐོར་བྱེད་སྐབས་འཛིན་བཟུང་བྱས་འདུག། བོད་ནས་གནས་ཚུལ་འབྱོར་བར་གཞིགས་ན། ཟླ་བ་བཞི་པའི་ཚེས་16ཉིན། ཁམས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་བྲག་མགོ་རྫོང་གི་ཁོངས་སུ་ཡོད་པའི་སྦ་སྟག་བཙུན་དགོན་ཕུན་ཚོགས་ཆོས་གླིང་གི་བཙུན་མ་རང་ལོ་28ཡིན་པའི་བྱམས་པ་མཚོ་ཡིས། སྡེ་དགེ་རྫོང་ཐོག་ཏུ་བོད་ལ་རང་དབང་དགོས་པའི་སྐད་འབོད་དང་ཡིག་ཆ་འགྲེམས་སྤེལ་བྱེད་སྐབས་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་འདུག། ཉན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།